ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་ཁམས་ཉག་རོང་དང་དཀར་མཛེས་རྫོང་ཐོག་ཏུ་གྲྭ་བ་ཁ་ཤས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་ཡོད་པའི་སྐོར་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ཟེར་བའི་ཚབ་ལ་མུ་མཐུད་དུ་བཙན་བྱོལ་བོད་གཞུང་བེད་སྤྱོད་བྱེད་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ཁམས་དཀར་མཛེས་དང་ཉག་རོང་རྫོང་ཐོག་ཏུ་གྲྭ་བ་ཁ་ཤས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་འདུག་བོད་ནས་འབྱོར་བའི་གནས་ཚུལ་ལྟར་ན། སྤྱི་ཟླ་6པའི་ཚེས་6ཉིན་དཀར་མཛེས་རྫོང་གི་ཉེན་རྟོག་ལས་ཁུངས་ཀྱི་མདུན་དུ། དཀར་མཛེས་དགོན་པའི་གྲྭ་བ་གཉིས་ཀྱིས་གོང་ས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་སུ་འཇུག་དགོས་ཟེར་བ་སོགས་ཡི་གེ་དྲངས་སྐབས་ཉེན་རྟོག་པས་གཅར་རྡུང་དྲག་པོ་བཏང་ནས་འཛིན་བཟུང་བྱས་འདུག་ཡང་སྤྱི་ཟླ་4པའི་ཚེས་8ཉིན་ཁམས་ཉག་རོང་གུ་རུ་དགོན་པའི་གྲྭ་བ་གསུམ་གྱིས་ཉག་རོང་རྫོང་ཐོག་ཏུ། ལག་ལ་བོད་ཀྱི་རྒྱལ་དར་བསྒྲེངས་བཞིན། གོང་ས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་བཙན་ཡིན། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཞེས་པའི་སྐད་འབོད་བྱས་རྗེས། དགེ་འདུན་པ་གསུམ་སྦག་སྦག་ལ་ཞོན་ཏེ་བྲོས་བྱོལ་བྱས་ཡོད་ཀྱང་། པར་ལེན་མཁན་དགེ་འདུན་པ་ཞིག་འཛིན་བཟུང་བྱས་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ཟེར་བ་བཙན་བྱོལ་བོད་གཞུང་ལ་ངོས་འཛིན་གྱིས། བཙན་བྱོལ་བོད་གཞུང་ཞེས་པའི་མིང་དེ་མུ་མཐུད་དུ་བེད་སྤྱོད་བྱེད་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག་ཉེ་ལམ་བོད་མི་མང་སྤྱི་འཐུས་གྲོས་ཚོགས་སུ་བཙན་བྱོལ་བོད་གཞུང་ཞེས་པ་བོད་མིའི་སྒྲིག་འཛུགས་ལ་མིང་བསྒྱུར་ནས་བཅའ་ཁྲིམས་ནང་དུ་གཏན་འབེབས་བྱས་ཡོད་པ་རེད། ཟླ་བ་འདིའི་ཚེས་7ཉིན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གསར་འགོད་ལྷན་ཚོགས་ཤིག་བསྐོངས་ནས། ད་རེས་ཀྱི་འགྱུར་བ་འདིར་བོད་ཀྱི་གཞོན་ནུ་ལྷན་ཚོགས་བློ་ཕམ་ཤིན་ཏུ་ཆེ་ཡང་། ང་ཚོས་གཅིག་སྒྲིལ་དང་རེ་བ་གསོན་པོ་གནས་རྒྱུ་གལ་ཆེན་དུ་བརྩིས་ཏེ། བོད་མིའི་སྒྲིག་འཛུགས་ཟེར་བ་བཙན་བྱོལ་བོད་གཞུང་དང་། ངོས་འཛིན་གྱིས་བཙན་བྱོལ་བོད་གཞུང་ཞེས་པའི་མཚན་བྱང་མུ་མཐུད་དུ་བེད་སྤྱོད་བྱེད་རྒྱུ་ཡིན་ཞེས་གསལ་བསྒྲགས་བྱས་འདུག་རྩོམ་པ་པོ་ཚེ་རིང་ངམ་བཀྲ་ཤིས་རབ་བརྟན་ལགས་སུ་རྒྱ་ནག་གཞུང་གིས་ལོ་4གི་བཙོན་འཇུག་ཁྲིམས་ཐག་བཅད་འདུག་བོད་ནས་ཁུངས་ལྡན་གནས་ཚུལ་འབྱོར་བ་ལྟར་ན། གཞོན་སྐྱེས་རྩོམ་པ་པོ་ཚེ་རིང་ངམ་བཀྲ་ཤིས་རབ་བརྟན་ལགས་སུ། རྔ་བ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཟླ་བ་འདིའི་ཚེས་2ཉིན་ལོ་4གི་ཁྲིམས་ཐག་བཅད་འདུག་ཁྲིམས་བཤེར་སྐབས་སུ་ནང་མི་གཅིག་ཀྱང་ཁྲིམས་ཁང་ནང་ལ་ཡོང་དུ་བཅུག་མི་འདུག་ཁོང་ནི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་སློབ་གཉེར་བྱེད་བཞིན་པའི་སློབ་མ་ཞིག་ཡིན་ལ། ཤར་དུང་རི་དུས་དེབ་ཀྱི་རྩོམ་སྒྲིག་པ་དང་། 2008ལོ་བོད་མི་མང་གི་ཞི་བའི་ངོ་རྒོལ་ཆེན་མོའི་སྐོར་ལ། ཁྲག་ཡིག་ཞེས་པའི་དེབ་ཞིག་བརྩམས་ཡོད་པ་རེད། ཁོང་2010ལོའི་ཟླ་བ་4པའི་ནང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནས་འཛིན་བཟུང་བྱས་ནས། ལོ་1ལྷག་རིང་ཁྲིམས་བཤེར་གང་ཡང་མ་བྱས་པར་བཀག་ཉར་བྱས་རྗེས། ཟླ་བ་འདིའི་ཚེས་2ཉིན་ལོ་4གི་ཁྲིམས་ཐག་བཅད་འདུག་གོང་ས་མཆོག་ཚེས་9ཉིན་ནིའུ་ཛི་ལན་ཌི་གི་ཁྲི་སི་ཆར་ཇི་གྲོང་ཁྱེར་ནང་ལ་ཞབས་སོར་བཀོད་འདུག་ས་ཁུལ་དེ་ད་ལོ་སྤྱི་ཟླ་2པའི་ནང་ས་ཡོམ་གྱི་གོད་ཆག་ཆེན་པོ་བྱུང་ནས་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེན་བྱུང་ཡོད་པ་རེད། གོང་ས་མཆོག་གིས་གནམ་ཐང་དུ་ས་གནས་མི་མང་གི་ངོས་ནས་གོད་ཆག་བྱུང་བའི་ཡིད་སྐྱོའི་གནས་ཚུལ་དེ་ནས་གོམ་པ་མདུན་སྤོས་ཀྱིས་འཛུགས་སྐྲུན་བསྐྱར་གསོ་ལས་དོན་ཐད་ཚང་མས་འབད་བརྩོན་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད་ལ། ཚེས་8ཉིན་ཁྲི་སི་ཆར་ཇི་གྲོང་ཁྱེར་ནང་གི་རྩེད་ཐང་ཆེན་མོ་ཞིག་ཏུ་གོང་ས་མཆོག་གིས་མང་ཚོགས་ལ་བཀའ་སློབ་གསུང་བཤད་གནང་རྒྱུ་ཡིན་པ་དང་། དེ་རྗེས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཨོ་སི་ཀྲེ་ལི་ཡའི་ནང་ཆིབས་བསྒྱུར་གནང་རྒྱུ་ཡིན་པ་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།